ད་དུས་ཚོད་གཅིག་ལ་ང་ཚོ་དེ་ད་མཆོད་པ་འདྲ་པོ་ཅིག་སྒྲིག་གི་ཡོད་རེད་བ། དེ་ད་ལྟ་དེ་ད་དུས་ཚོད་གཅིག་ལ་ནི་ད་མཆོད་པ་ཕར་ཞིག་ད་ཟ་ཡ་རེ་ཞིག་ཡང་ནས་བསམ་བློ་བཏང་མེད་ན། ད་མ་གཟིགས་པའི་མི་གི་འདི་ག་གི་མི་གི་སྤྱིར་བཏང་གི་ད་དུས་ཚོད་ད་རང་འཇགས་འགྲོ་གི་ཡོད་རེད། ཡིན་ནའི་གི་མི་གི་ཚེ་འདི་ཏོག་ཙམ་ངན་པ་ཞིག་སླེབས་འདུག་བ། ད་སྤྱི་ཚོགས་འདྲ་མ་འདྲ་བྱས་འདི་འདྲ་བྱས་བྱས་ནི་འདི་འདྲའི་སྐབས་སུ་ཡིན་དུས་ཙམ་པ་ལ། ད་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 དངོས་གནས་ཞལ་ལག་སྐབས་སུ་ལས་ང་ཚོ་འདུག་ཟེར་ད། དེ་ལས་ཡག་པོ་ཞུ་ད་དངོས་གནས་བཞིན་དེ། ལེབ་ལེབ་ཆེན་པོ་ཞུས་འདུག་དཀོན་མཆོག་འདི་ད་ང་དེ་རིང་མི་མཐོང་མ་སོང་དང་པོ། དཀོན་མཆོག་དེ། བསྟན་བསོད་ནམས་ལགས་ཁྲིད་སོང་བ་དེ་ལས་ཡ་དེ་འདྲ་ཡོད་རེད་ཟེར་ལ་ནི། དེ། ཁོ་རང་ནི་ངའི་ད་དེ་རེད། ད་ལན་ཉི་མ་དེ་ལས་ཁོ་རང་ང་སྦྱིན་བདག་རེད་ད། སྐད་བཏང་སང་། རྡོབ་རྡོབ་ལ་མགྱོགས་པོ་ཕེབས་གནང་མ་ཤེས་ཡང་ཏིག་ལི་རྫོགས་རུ་ས་ཨ་ནི་མ་ཡོང་བ་དེ། ཨོ་འདུག་སེ་རེད་རྣམ་པ་ཚོ། ད་དེ་སྦེལ་ཀོབ་རེད་ད་ང་ཚོ། ཨོ་འདུག་སེ་སྦེལ་ཀོབ། ཨ་ནི་དཔེ་མ་སྲིད་ཡག་པོ་འདུག་ཨིཌ་ལི་དཔེ་མ་སྲིད་ར་བ་ཨིཌ་ལི་ཡིན་ན་ག་རེ་ཡིན་ན་ད་ཨིཌ་ལི་ཆེན་པོ་ཞུས་འདུག་ཡ་ད་རེས་དང་པོ་ཡིན་ང་ཟ་བ། སྔོན་མ་ཆུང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 ་དེ་རེ་རྐྱང་རྐྱང་ཟ་གི་ཡོད། ད་ད་རེས་ཆེན་པོ་ཞུས་འདུག་དཔེ་སྲིད་ན་ད། དཔེ་ཞེང་ཁ་ཆེན་པོ་འདུག་ཡིན་ནས། ཧང་སང་ཡར་བྱ། ཨ་ནི་ཡིན་ནས་ད་རྣམ་པ་ཚོ། ངས་འདུག་སེ་ད་རེས་ཞོགས་ཇ་གི་གནས་ཚུལ་འདི་ཐོག་ལས་ངས་འདི་འགྲེལ་བཤད་སྐྱོན་ན་ཡོད་རྣམ་པ་ཚོ་ལས། ཨ་ནི་ཡིན་ནས་ངའི་གྲོགས་པོ་དང་ཚང་མ་གྲོགས་མོ་ག་འདྲས་ཅིག་ཡོད་པ་ཡིན་ནས་སྤོ་རྨོ་ཨ་མ་ཨ་འདྲི་ཚང་མ་ལོ་ལས་ངས་འདུག་སེ་ད་ཡུ་ཊུབ་ནང་བཏང་ན་གི་རྣམ་པ་ཚོ་གི་དངོས་གནས་ད་ལྟ་བར་དུ་རོགས་པ་གནང་སོང་དེ་ད་དུང་ཡིན་ནས་འདི་ལས་ལྷག་རོགས་པ་གནང་གི་རེ་བ་ཡོད། འདི་རེ་ཞིག་རྣམ་པ་ཚོ་གི་ཐབས་ཤེས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ་གནང་། དཔེ་མ་ཟད་ད་ལྟ་བར་དུ་བྱེད་བཞིན་པ་འདི་ལས་ང་དཔེ་མ་ཟད་བསྔགས་བརྗོད་ཡོད་རྣམ་པ་ཚོ་ཚང་མ་ལ། ད་རུང་ཡིན་ནས་རོགས་པ་གནང་རོགས་གནང་ཞུ་ཡིན། ཨོ་ཡ་ད་ག་རེ་ད་བཀྲ་ཤིས་བདེ་ལེགས། ཨ་ནི་བུ་ལ་བཀྲ་ཤིས་བདེ་ལེགས་ཞེས་གསུངས་དང་འོ་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་འོ་ན་ཡང་ཨ་རི་དོ་ལེ་ཟེར་གི་ད། ཨོ་དེ་བཞིན། བཀྲ་ཤིས་བདེ་ལེགས་རྣམ་པ་གྲོགས་པོ་ཚང་མ་ལོ། ད་ངས་འདི་འདི་སྟོན་སོང་ཨིཌ་ལི། ཨོ་དེ་འདི་སའུ་ཐི་གི་ཨིཌ་ལི་རེད། ང་རང་ཚོ་མེ་སོར་བེ་ལ་ཀུ་པི་གཞིས་ཆགས། ཨོ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས།